ཏུ་ལྕགས་དམར་གོ་གི་པས་ད། ད་ཡོང་ས་འགྱོ་ནི་མ་རེད། ད་གཅན་གཟན་གི་ཟོས་མ་སོང་བར་དུ་ད་འདང་རྒྱག་གོ་ནི་མ་རེད། དེ་གི་དང་ད་མིར་གི་འདང་རྒྱབ་ཡི་དེ་གི་དང་ད་མིར་གི་བུར་སྒམ་ཅན་གོ་ཆུ་སྒམ་ཅན་གོ་ཁ་བླངས་དེ་གི་ད་ཆུ་སྒམ་ནང་ན་ཆུ་ཡོད་ཚིག་ད་ནི་དོང་བར་ཟིག་ག་བདུན་ཚར་དུ་མོ་ཟིག་ཡོད་ཚིག་ད་མིར་གི་ཆུ་སྒམ་དུ་ཡ་བུ་ག་བཞག་ཡི། ད་ནི་ད་ནང་ན་ཐང་ཁ་ཆ་རེ་ཡོད་ཚ་གོ་དུ་བོ་ཡ་ར་བཤམས་མི། དེའི་ནང་ན་ཨ་ན་མ་ན་དེ་རིང་མཚམས་པ་གི་བསྟན་ནོ་ད་ཅིག་སང་སྡོང་གི་ཐང་ཁ་ད་རེ་མདོ་དཀྱིལ་ད་དུ་མོ་ཟིག་ཡོད་གི། ད་ད་ཟོ་ཡིན་རྒྱུ་རེད། མདོ་དཀྱིལ་མིར་གི་དུ་ཡ་ར་བཤམས་དང་ད་དོང་བར་བདུན་ཚར་གོ་དེའི་ནང་མཆོད་པ་བཤམས་མི། ད་ནི་ད་མིར་གི་ས་བླངས་ཡོང་ད་ལི་ས་གི་སྐོང་བ་ལི་དང་ད་མར་བཞི་ད་ལི་མཆོད་མེ་བཞག་དེ་གི་ད་ལི་ད་ཨ་ཀ་ས་མ་ར་ད་ཏག་ཏག་དོན་ནི་ཏག་ཏག་དོན་ནི་ད་དེ་གི་ད་ཚིག་དེ་གི་ད་ན་ད་ཆི་ཟེར་ཟེར་ན་ད་མིར་གི་ཟ་མ་ད་བྱེད་ག་ཚིག་གི་ཚིག་གི་བདེ་སང་གི་ད་ཁྱིམ་ཚང་ད་ཁོན་ཁོན་ན་བཀའ་ཡི་བ་ལོང་ནི་གཉིས་ཀ་ཁི་རེ་ཧན་ནོ་ད། ད་ཁྱིམ་ཚང་ཟ་ཡོད་རྒྱུ་ཁ་ཚང་གི་ཡོད་ནི་ད། ད་མེད་ནི་ཟིག་ཡ་ད་ཅིག་མི་འདང་ནི་ཟིག་ཡ་ད་དེར་བྱེད་རྩམ་པ་ཅན་གི་ད་མོ་རེ་མ་རེ་མ་ད་ཅིག་ངེས་ངེས་ལོ་གཅིག་དང་གཉིས་ཟིག་མི་འདང་གི་པས་ད་ཙི་ཙ་ད་འདང་ནི་ཟིག་ཡོད་ཚ་གི། ད་དུ་མོ་ཟེར་དེ་ཧ་ནི་ད་ཆི་ཟེར་ད་ནོར་ཡོད་གི་པས་བཞོན་མ་ཡོད་ནི་ད་མིར་གི་བཞོན་མ་དུ་དག་གི་ད་ལི་ད་ནོར་བཞི། དེ་གི་ན་ད་འོ་མ་ཧྲིག་ཅིག་གི་སྣོད་ཆ་ཅ་ལག་ཁ་ཚང་ཡོད་ནི། དེ་གི་ད་ལི་ད་ཞོ་བརྒྱ་ཡི་འོ་མ་བཞི་གི་ད་མིར་གི་ཞོ་འཐུང་བའི་མར་ཧ་ལི། འོ་ད་དེ་གི་ད་མར་སི་ད་ཞོ་འཐུང་ད་དེ་གི་ད་ཚིག་འོ་མ་འཐུང་ད་ད་འཐུང་རྒྱུ་ནམ་རྒྱུན་ཡོད་གི། ད་རང་དབྱར་ཐོན་དང་ནི་ད་འབྲུ་ཞིག་གི་ད་བཞོ་རྒྱུ་ཡོད་ནི། ད་རང་སྣ་མེ་ཏོག་མགོ་མཉམ་མི་དོ་ནི་དེ་གི་ད་ད་ཟླ་བ་སྐོར་དང་། དེ་གི་ད་དེ་གི་བུར་སྒམ་ནང་ན་བུ་ཡོད་གི། མདའ་ཟིག་ན་རང་ད་བ་གི་བྱུང་ད་ཤི་ད་བ་གི་ངེས་ངེས་ད་ཧང་ངེས་ཚར་གྱི་མེད་ནི་དུ་མོ་མདའ་བུ་དེ་གི་ཡོད་གི། དེ་གི་ན་ད་མིར་གི་བུ་ཅིག་ཨ་ལ་བ་ལ་འཕེན་གོ་ནོ་ལྟོས་དང་ད་འཕེན་ཤེས་ཟིག་དེ་གི་ད་བུ་ཚོ་ཧང་ངེས། དེ་གི་ཟེར་ད་མིར་གི་བུ་འཕེན་ཤེས་གི། ད་རི་དྭགས་འདྲ་འདྲ་ཡོང་ན་ད་ཅིག་དེ་གི་བུ་ད་ཚོ་ཅིག་འཕེན་ལོག་རེ་ཡི་དུ་མོ་ཅིག་ཡེ་བཞག་ར་ད་མིར་གི་དེ་གི་ད་ཚིག་དེ་གི་ད་ཁུར་མོ་ད་དེ་གི་ད་དང་དེ་གི་ད་ཁུར་མོ་ད་ནི་དེ་གི་ན་ད་མིར་གི་འདང་རྒྱག་ཡི་དེ་གི་ད་ཉི་ཟིག་ཡོང་རྒྱུ་མེད་གི། ཡ་ད་མོ་ལོ་དེ་དུ་མོ་ཟིག་ནི་འདུག་དགོ་ནི་ར་མི་ཤེས་གི། མི་སང་སྡོང་སྟོན་ནི་ནམ་ཟིག་ག་འགྲུབ་ནི་ན་ནམ་ཟིག་ག་བ་གི་སང་སྡོང་མི་ལུང་སྟོན་ནི་ན་མ་སྟོན་དེ་ར་ད་རུང་བཤད་ལི་མི་ཤེས་གི། ད་ཡིན་དང་ད་མིར་གི་འདང་རྒྱག་ཡི་དེ་གི་ད་མོ་ཅིག་འདུག་ས་གི་ཁང་བ་ལྟ་བུ་དུ་མོ་ཟིག་མེད་ན་ད། ར་འདི་ཁུར་མོ་ཧུ་གི་ད་ནི་ཉིན་ཚིག་གཅན་གཟན་འདྲ་འདྲ་ཁྱི་མ་ཟོ་ཐོན་ན་འཇོག་ཨ། སྐྲག་ཡི། དེ་གི་དང་ད་དབྱར་ཁ་དེ་མིར་གི་དེ་གི་བསྡད་ཚིག་ར་མ་ལྟོ་མཛོ་ཐོན་ནི་ཡོང་གོ་ད་མིར་གི་ད་ཐ་ར་འདང་རྒྱག་ཡི་དེ་གི་དུམ་ཆོ་ད་ཆི་ཟིག་ཟེར་ད་རྫ་བ་ཟིག་ག་གཉིས་གསུམ་ཟིག་འགོར་རི་དེ་གི་ཚོ་ལ་ད་ད་མིར་གི་ཧོ་ད་ད་ཅིག་སུར་སྐོར་རི་འབུར་རི་དོ་ནི། མིར་གི་ལྟོས་ཚོ་གི་ཨ་མོ་ཤ་ཡི་ཡོད་ཚ་བ་ག་མདོ་དཀྱིལ་དུ་མོ་ཟིག་ཡིན་དང་ཟིག་ཡ་མཚན་ཟིག་ལ་ད་དེ་རེད། དེ་ཡིན་ནང་ད་མིར་གི་བ་གི་ཤ་ཡི་ད་ཡོང་གོ་དུས་ད་ཚོ་མིར་གི་རུ་བ་ཡི་ཡོང་གོ་དུས་ད་དུས་ད་ཚོ་མིར་གི་རྒད་པོ་ད་གི་ཤ་ཡི་ལས་ཆག་གི་དོ་ཟིག་ཡ་ལས་ཆག་གི་ཅང་འགོར་རོ་ས་མེད་གི་ར། ད་ས་ར་ཐོན་འདི་ད་རྫ་བ་གཅིག་འགོར་གཉིས་འགོར་དེ་གི་ཡོང་ཚོ་ད་མིར་གི་ཧོ་འབུར་དང་ཟིག་ད་མིར་གི་སྙིང་འཕར་དང་ཟིག་ཡ་ཤ་ད་ད་མོ་ཤ་ཡི་ཡོད་ན་དོ་ཡོད་དང་ན་ད་རེད། འདི་ཡོད་དང་ད་མི་ད་ཆི་ཟིག་འདུག་གོ་ཡེ་ཀྱི་མི་ཤ་ཡི་ད་དྲག་གོ་དྲི་ཆི་ཟིག་ཡེ་ཀྱི་འདི་གི་ཉོ་རྒྱུ་དེ་ཆི་ཟིག་ཡེ་ད་མིར་གི་སེམས་ཁུར་ཡ་མཚན་ཡོད་ཡང་དང་རྒྱབ་ན་མོ་བ་གི་སང་སྡོང་མ་གི་ད་མོ་ལུང་སྟོན་ནི་ད་དྲག་ནི་རི་འདོད་ད་དེ་བ་གི་ཡིད་ཆེས་བརྟན་པོ་གི་སྒོ་ནས་ཨ་ཀ་ས་མ་ར་ད་ལ་དོན་ནི་དེ་གི་ད་ད་དང་ཟིག་དེ་གི་ད་ལི་ད་དེ་ནི་ད་ད་དེར་ད་མིར་གི་འོ་མ་ཞིག་གི་མར་ད་ཆུ་ར་ཚོ་ད་ཡི་ཆུ་ར་བསྐམས་མི་ད་མར་བླངས་མི་ད་ཆུ་འཐུང་མི། དེ་དང་ཚོ་ད་ད་ནོར་ད་བ་གི་བྱུང་གི་ད་སྟག་ར་གཟིག་གསའ་དུ་མོ་གི་བསད་དང་ད་ཧ་མི་དང་ཟིག་འོ་ཡ་ད་བ་གི་འདམ་ནི་མིར་གི་བུ་སྐུ་ཚོ་ཀྱག་གི་ད་ལི་ལྟར་དེ་འགྱོ་གི་ད་ན་བྲག་ཟིག་ར་ད་བ་གི་ཅིག་དགོང་མོ་ནུབ་མོ་ནགས་སང་ནི་ལུས་རྒྱུ་འདྲ་འདྲ་ད་དུ་མོ་ད་གི་ད་གསའ་ར་ད་སྟག་དོག་པོ་ཡིན་ན་རིག་རྒྱུ་མེད་ཀར་དུ་མོ་ཟིག་གི་ཆི་གི་འདི་གི་བསད་ནི་མི་ཤེས་གི་ཟིག་དེ་བསད་བཏང་ན་དེའི་ཤ་བླངས་གི་དེ་ན་ད་མིར་གི་ཤ་ཟ་རྒྱུ་ཡོད་གི་ཞོ་འཐུང་རྒྱུ་ཡོད་གི་མར་ཟ་རྒྱུ་ཡོད་ནི་ར་ད་དེ་ཡིན་ན་ད་བ་གི་མིར་གི་ཅིག་ལྟོགས་སྐོམ་ཟིག་མྱོང་ཨ་འཇོག་པ་དེ་བ་གི་ཅང་སྐྲག་མི་དགོས་གི་ཟེར། ད་ནོར་བཞི་ད་འོ་མ་བཞི་གི་ད་དེ་གི་ད་ད་ཚིག་དེ་གི་དང་ད་མར་བཞི་ད་ཀ་རི་མཆོད་མེ་བཞག་རེད། དེ་གི་ད་ན་ད་མིར་གི་ད་མིར་གི་ཨ་ར་པ་འདི་ཨ་ར་པ་ཙ་ཟིན་མ་ར་ཨ་ཀ་ས་མ་ར་ཙ་སང་སྡོང་གི་སྔགས་དེ་གི་གྱང་དུ་སོག་གི་གྱང་དུ་སོག་གི་དེ་གི་དོན་ནི་དེ་གི་ད་མཚམས་པ་གི་ད་ཡི་དེ་གི་ད་ལི་དེ་གི་དམ་ཆོས་ད་ཆི་ལྟར་དེ་ད་མིར་གི་གཉིད་ལམ་ད་ཡ་ཞིག་ཨ་ཐུར་གི་ཡོག་པ་ཉིད་ནི། གཉིད་ཚོང་ན་ད་གཉིད་ཁུང་ནས་སྐྲག་ཨེ་འཇོག་པ་དུ་མོ་མེད་ནི། ད་ཆི་ཟིག་ཟིག་ན་ད་མིར་གི་ཧར་ཀ་ན་རྫ་མཐོན་པོ་བཟོ་ནོ་དེའི་ནང་དུ་ནི་ད་སྨུག་ཀ་གི་ནང་ནས་ད་མིར་གི་གཉིད་ལམ་ཟིག་ནི་ད་རྟ་དཀར་དཀར་ཞོན་ནི་དུ་མོ་ཟིག་ད་མིར་གི་རི་ནང་ང་ཐོན་འཇོག་ནི། འོ་ཡ་མིར་གི་རི་ནང་ང་ཐོན་ནི་ཐུག་ན་ད་རང་ང་གསའ་རེ་ཡོག་པ་དུ་མོ་ཟིག་ཡིན་ནི་དེ་ད་མིར་གི་ཁ་བརྡ་ཡི། ད་དེ་གི་ད་བ་གི་སྐྱིད་པོ་བྱ་ལི་དེ་གི་འོ་ད་ལི་འོ་ན་ན་ད་དུ་མོ་གི་གཉིད་ལམ་ཉིད་ནི། དུམ་ཆུང་ད་ཅིག་བ་གི་ཞི་མོ་ཡོག་པ་མང་ང་རང་ང་ཅིག་ནི་ཐོན་ནི་རང་དེ་གི་ད་མིར་གི་བ་གི་ཁྱི་ལི་རང་ང་ད་མེ་ཏོག་མང་ང་གི་ནང་རིག་ནང་ང་སོང་ད་བྲོ་འཁྲབ་རྒྱུ་ན་འདྲ་ད་རང་ང་ཅིག་དུ་མོ་དུ་ཡིན་ནི། འོ་ད་དེ་གི་དེ་མོ་དེ་གི་གཉིད་ལམ་དེ་མོ་རྨིས་དེ་ན་ད་དགོང་མོ་བ་གི་རང་མི་སད་གི་ཟེར་མོ། སད་ན་ར་རང་སྐྱིད་པོ་སྐྱིད་པོ་དེ་མོ་ཟིག་རེད། ད་ཉིན་དཀར་ཡིན་ན། ད་མར་གི་ཅིག་ལས་ཀ་ཙ་གི་ཙི་གི་ལས་ད་ནོར་ཟོ་བཞོས་ནོར་ཟོ་བྲེག་རྩིད་པ་ཟོ་སེལ་གི་འཕང་ཟོ་བཀོག། ད་དེ་མོ་ཡིན་ན་ད་བ་གི་མར་གི་འཕང་བཀོག་ཐག་འཐག་རྒྱུ་ཅན་གོ་བ་གི་ད་དེ་རིགས་དེ་ཡི་གེ་ད་ལས་རྒྱུ་གི་གྲ་སྒྲིག་ཡིན། དེ་གི་ད་ལས་དེ་ནས་ད་མར་གི་ཞ་ཡི་ཡོད་གི། ཞ་ཡི་ཡོད་ནི་མི་ཚད་ད་ཟླ་གཅིག་ཟླ་གཉིས་དེ་མོ་ཟླ་གསུམ་དེ་མོ་འགོར་རི་ད་བ་སོག་གི། དེ་གཞུག་ནས་ད་མར་གི་དུས་ཚོད་གི་དུས་ཚོད་གི་ད་མར་གི་ཞ་ཡི་ཡོད་མ་མྱོང་ཟིག་པའི་དང་མ་ཡིན་ན་ད་དེ་མོ་ད་ཕ་མ་མེད་གི་པའི་རྒྱུ་མཚན་མི་ཤེས་ད་ཞ་ཡི་ཡོད་གི། དེ་གི་དང་ད་མར་གི་ཡ། ད་མོ་ཞ་ཡི་ཡོད་ད་མོ་ར་འདི་ནང་ད་བ་རྒྱུ་མ་རེད། མདོ་ལས་ད་མར་གི་དང་མ་ཤིང་གི་ཁང་བ་དེ་ད་རིག་གི་འདུག་མྱོང་ཟིག། དེ་ད་ས་ད་ན་ད་ཤིང་སྐམ་པོ་དེ་ཨོ་ལི་གི་ཞོག་ཟིག་ད་གཅིག་རེད། གཉིས་གི་ལ་ཀ་ནི་ཁར་ཚང་ང་ཤིང་བཟོ་ཟིག་ཡོང་བའི་ད་ལས། དེ་ཤིང་བཟོ་དེ་བུད་སོང་གཞུག་ནས་ཡང་ཡོང་རྒྱུ་ཟིག་དང་ཤིང་བཟོ་གི་ཤིང་ལས་རྒྱུ་དེ་ཁ་ཚང་གི་ད་ཡོད་ཟིག། དེ་བཀོག་ཡི་དེ་ཁ་རི་ད་མར་གི་སོང་ད་ལས་ད་སྡོང་བོ་འདྲ་འདྲ་དེ་མོ་རྩ་བའི་ད་ལེན་རྒྱག་གི་གོ་གི་ལེན་རྒྱག་ཡི་ད་སོག་ལེ་ཡོད་ཟིག་དེ་མོ་དེ་རྒྱག་ཡི་དེ་དང་། ད་མར་གི་ཤིང་ཁང་ཟིག་ལས་ཟིག་ཡ། མར་གི་ཤིང་དེ་ལྷར་པ་ལས་ད་མོ་ཡི་ད་ཉི་མ་རང་ག། ཨོ་ཡ་དམ་ཆོས་ད་མར་གི་ལས་རྒྱུ་གཞན་པ་མེད་ཀ། དེ་གི་ད་ལས་མར་གི་ཤིང་དག་སྒྲིག་གི་སྡོང་བོ་དེ་ད་འདི་གི་སྒྲིག་གི་ད་ལས་ད་ལྷ་པ་སུ་ཟིག་འོ་ཁོ་མོ་ཤིང་ཁང་དེ་འདི་གི་ད་ལས་ལྷ་པ་དེ་ལས་འདི་གོ་དེ་གི་ད་ལས་སྡོང་བོ་དག་དག་སྒྲིག་གི་ད་ལས་ད་མར་གི་ཁང་བ་ཟིག་ད་རྐྱེན་གང་གི་ཐ་ཚོད་དེ་མོ་ཟིག་ལས་དང་ཀླད་ནས་བུད་ལས་ཤིང་ཡི་ད་རྩིབ་ནས་བུད་ལས་ཤིང་ཡི་ད་ཤིང་སྒྲིག་གི་རྒྱུག་གི་ན་འགྲོ་དེ་མོ་ཤིང་ཡ་ར་སྒྲིག་གི་ད་ལས་དེ་གི་ད་ལས་ལས་དང་ད་དེ་ཅིག་གྲ་མ་ཟིག་ག་ཅིག་ཁྲ་བོ་ཆུང་ཆུང་ཟིག་ལས། སྒོ་ཟིག་འདྲ་འདྲ་དེ་མོ་ཤིང་ལེབ་གི་ཚིག་ག་ཡི་ད་བ་གི་འཛེར་མ་ཅན་གོ་ཤིང་བཟོ་ཟིག་གི་ཙ་གི་ཟིག་གི་ད་ཁ་ཚང་གི་ཡོད་ཟིག་ཡ། དེ་གི་ད་ལས་ད་སྒོ་དེ་བཟོ་ཅིག་གི་ད་བ་གི་ཧར་ས་ར་རྒྱག་ས་འགྱོ་འཛུག་མི་འགྲོ་ར་ནང་ནས་ཧ་ར་དེ་གི་དང་སྡོང་བོ་ར་དེ་རྟ་ལས་བཞག་དང་ད་ཁྱི་མ་ཅིག་སྐྱ་འདི་འདྲ་འདྲ་འཛུལ་ས་མི་འགྱོ་ནི། ཅིག་ཤ་ཚེ་འདྲ་འདྲ་ཁྲ་བོ་གི་ཚིག་གི་རེད། དེའི་ནང་ནས་འུ་གི་མཆ་ལ་བཟོ་སྟག་ག་ཧ་ལས་མར་གི་བལྟས་ན་ད་ཅིག་སྐྱ་འདི་ན་སྟག་གཟིག་ད་ཅིག་དེ་མོ་ཟིག་བཟོ་ཐོན་དང་གྱི་ན་ར། ད་དགོང་མོ་ཟེར་ནང་ནས་འུ་གི་མཆ་ལ་ཧ་ར་ཧ་ལས་རྒྱག་གྱི་ན་སོ་ཀྱི་རེད་པས། ད་དེ་ད་ཅིག་འདང་རྒྱག་མེད་ཀ་མདོར་སྐྱིད་དེ་མོ་ཟིག་ལས། དེ་གི་ད་ལས་ད་མར་གི་ད་དེ་གི་ད་ལས་ད་དབྱར་ཐོག་དེ་དེ་གི་ད་དང་ཟིག་ད་ནི་ད་དགུན་ཐོན་ནི་ད་དེ་དགུན་ཐོན་དང་ད་དེ་གི་ད་ལས་ད་མུ་མཐུད་དུ་ད་མར་གི་དེ་གི་ད་ད་ཟིག་ད་མར་གི་ཞོ་འོ་མ་འཐུང་བས་ད་དགུན་ཁ་བཟོ་ཡིན་ན། དགུན་ཁ་བཟོ་ད་ཡ་མཚན་མར་གི་ཟོག་དེ་བདག་མི་ཐུབ་ནི་ནང་སྟག་ར་ད་གཟིག་གི་དོག་ཡིན་ནི་ན་ད་གང་ལྟར་གསའ་ན་ར་དེ་མོ་དེ་བསད་དང་དེ་གི་ན་ད་ཤ་དོག་པོ་འདོད་ལ་ཡོད་ཟིག་ད་མར་གི་ཤ་འདོད་ལ་ཡོད་ཟིག་ད་མར་གི་ཤ་ཟ་རྒྱུ་ཡོད་གི། ད་མར་གི་མེད་ནི་བཟོ་ནོ་བྱེ་ཟིག་ཙིག་གི་ཟིག་ཡོད་ཟིག་ད་མར་གི་ཆ་གི་མགོ་ཙི་ད་བ་གི་ཁེམ་བུ་གང་ཏོ་གི་ཐ་ཚོད་དེ་མོ་ད་ཡི་ད་ལི་ད་དེ་གི་དེ་གི་ད་ལི་ད་རྩམ་པ་ཚོ་ད་བ་གི་ཅང་ཆེ་པོ་མ་འདང་ཚར་སོང་ཟ་གི་དེ་གི་དང་ཟིག་དེ་འཕྲོ་ད་མར་གི་ཇ་བསྐོལ་ན་ད་ཇ་མེད་ཟིག་འདེབས་རྒྱུ་གི་ཇ་མེད་ན་ས་དེ་ན་གསེར་ཇ་ཟིག་ད་ལི་འདམ་བུ་ཟིག་འཐུས་བྱུང་གི་མེད་པོ་ཆོ་དྭངས་མ་ཟིག་གི་དེ་མོ་ཟིག་འཐུང་རྒྱུ་ཡོད་ནི་ཅིག་ཇ་རུ་དྲོ་ནི་དེ་མོ་ཟིག་དེ་ས་དེ་ན་འཐུ་རྒྱུ་ཡོད་གི་དེ་བཟོ་འཐུས་ད་ལི་ཇ་བསྐོལ་ཡི། དེ་འཕྲོ་ནི་མེད་ནི་བཟོ་ནོ་ཚ་གི་མེད་གི། ཚ་གི་ད་ས་དེ་ན་མཚོ་སྐོར་ཟིག་ན་ཆུང་ཆུང་ཟིག་ཡ་ར་དེ་ནོ་གི། དེ་ཁ་ཁྱེར་ན་སོང་ན་ཧོ་སྦྱོར་ཟིག་ཅིག་ཡོད་ཟིག་ཧོ་སྦྱོར་ཟིག་གོ་འདི་དོ་ཅིག་ཚ་གི་ཟིག་འདྲ་ཟིག་མཚོ་གི། དེ་ཚོ་ཁྱེར་འོང་ཆུ་ནང་ཧང་དང་ན་བ་གི་ཤི་གི་ཚ་ཆུ་དེ་དེ་བ་གི་ཚ་གི་ད་དང་ན་འདྲ་རེད། དེ་མོ་དེ་གི་ད་ལི་ད་མར་གི་དེ་ད་ད་ཚིག་ད་དེ་མོ་དེ་གི་ད་ད་ལི་དེ་གི་ན་ད་མར་གི་ད་བཞི་བ་ལྔ་བ་ཟིག་གི་ནང་ཟིག་ག་ས་ར་ཡོང་ཟིག་ག་དེ་ཡིན་ད་དྲུག་པ་བདུན་པ་བརྒྱད་པ་དགུ་བ་10་བ་11་པ། བོད་ལོ་རྒྱ་ལོ་ད་རྒྱ་ལོ་གཉིས་པ་བར་དེ་ད་ཞ་ཡི་དེ་དྲག་དགོ་གི་པས། ཟླ་བ་དགུ་ར་གཅིག་འགོར་ད་དྲག་དགོ་གི། ད་ཚ་དེ་ཐོན་དེ་གི་ད་མར་གི་ཧོ་ཆེ་ཟིག་དེ་གི་ན་ད་མར་གི་འདང་རྒྱག་དེ་གི་ན་ད་ཞ་ཡི་དེ་དོག་གོ་ད་དྲག་སོང་ན་ད་མི་དེ་ཆི་ཟིག་གི་ད་ལི་ཀ་ཡི་གོ་ནི་ན། ད་མར་གི་སྙིང་པ་རི་ད་མར་གི་འདང་རྒྱག་ཡི་དེ་གི་ད་དང་མ་ཟིག་ག་ད་ཁར་མར་གི་ཡུལ་ད་ན་ད་ཡུལ་ན་འགྲོ་ད་གི་དེ་བ་ན་ཡོད་དྲི་ད་ཞ་ཡི་ཟིག་དྲག་གོ་དྲི་ཟིག་ག་ད་མར་གི་དེ་རྩབ་ཟིག་ག་ད་ཅིག་སོང་རྒྱུ་སོང་ཟིག་ར། ད་ལྟེ་ཡེ་གོ་ནི་ཟིག་ད་ལི་དེ་གི་ད་སྐུད་པ་ཟིག་གི་དེ་གི་འདི་ལི་ཤེ་མིག་ཟིག་ཁྱེར་རི་སོང་བྱ་ལི་དེ་གི་གོ་ནི་ད་མོ་ཟིག་ད་མར་གི་ཤི་ཟིག་དེ་གི་ན་ད་མར་གི་ལྟེ་དོག་གོ་ད་ཆི་གི་ཡེ་གོ་ནི་ན། ཞ་ཡི་ལྟེ་དོག་གོ་གང་ཟིག་འདི་དང་གང་ཟིག་ཤེ་མིག་གི་ཅོ་གོ་ནི་ད་ཆེ་པོ་མི་ཤེས་གི། མི་ཤེས་གི་ར་ད་གང་ལྟར་ད་མར་གི་ར་ད་ད་རི་ད་ལོ་16་ད་17་ཚོ་བདུན་དུ་མོ་ཡིན་ཚོ་གི་པ་ཅི་ད་18་དོག་གོ་ཡིན་ནི་མིན་ནི་མི་ཤེས་ད། དེ་གི་ད་ད་དེ་གི་ན་ད། ཉིན་ཚིག་ད་དེར་ད་མར་གི། ད་ཞ་ཡི་དེ། ད་བྲག་རི་ན་ཐོན་ནས་ཁྱེར་སོང་ད་གཟེར་བཏང་ཟིག་དགོང་མོ་ཟིག་ད་མོ་གཟེར་བཏང་ཟིག་གཟེར་བཏང་ད་ས་ཐམ་རྡོ་ཐམ་མི་དེ་གི་ད་ལི་དེ་གི་ན་ད། དེ་གི་ད་གི་ད་བར་ཚིག་ཟིག་ད་མར་གི་གཟེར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 ་ད་ཅིག་དབང་བོ་ཟིག་འདྲ་ཅིག་ཤོར་སོང་ཟིག་དབང་བོ་གི་ད་མོ་ཅིག་བ་གི་ཅིག་ཅིག་རྣ་ལམ་ཟིག་ད་ཅིག་ཧི་ཟིག་འདེབས་གོ་ཞ་ཡི་ཟིག་གི་ཧི་འདེབས་གོ་དེ་མོ་ཟིག་གོ་གི་གོ་གི་གོ་གི་ད་ཕྱིར་ར་དབུགས་ན་འགྲོ་ཐོན་ད་ར། ད་དྲག་གི་འདུག་གི་ཟེར་ཞ་ཡི་དྲག་གི་འདུག་གི་ར། ད་ཞ་ཡི་ད་དེ་ད་ནི་རང་ཧི་ད་ཡི་བ་གི་དེ་གོ་གི་དེ་འདྲ་མར་གི་སི་རག་ཅིག་ལ་ངི་དེ་གི་ད་ད་རུང་ཟོ་བ་གི་ལྟེ་ར་དེ་ཡི་མེད་ཀ་ད་དེ་གི་རི་ཞོག་ག་ ད་མུར་གེ་གྲ་སྒྲིག་ད་ཧེ་མི་ཁིར་ཚང་ཡོད་ཙ་གོ། ད་མི་ཁིར་ཚང་ཁྱིམ་ཚང་ག་ཡོད་ལོང་ནར་པའི་ཧེ་མི་ཟིག་ར་མུར་གེ་ཅ་ལ་ཟིག་ར་ད་ད་རོགས་བཟུང་ཡིན། ད་དེ་ལྟེ་དོག་ཡིན་ན་འདི་མོ་ཅིག་སྐུད་པ་ཟིག་དགོ་ནོ་ཤེས་གི་པས། དེ་གི་དང་ད་ཞ་ཡི་སི་ར་གཅིག་བླངས་ངེ་འདུག་ན་ད་ལྟེ་ཡི་མེད་ན་ལ་མི་འགྱོ་ག། ད་མུར་གེ་བལྟས་ད་ད་དེ་གི་ཁ་ཏག་ཏག་དེ་ལས་སྐུད་པ་གི་འདི་དང་བཅད་ནི་ཡིན་རྒྱུ་རེད་འདོད་ལི་ད་ལི་དེ་གི་ད་ཅ་ལ་གི་འདི་དང་ད་གོང་ས་ནས་བཅད་བཏང་ཟིག། བཅད་བཏང་ད་དེ་ད་འགྲིག་སོང་ཟིག་པས། དེ་གི་དང་བླངས་ངེ་དེ་གི་དང་ད་ད་ལྟ་ནི་ད་ཞ་ཡི་དེ་ཅིག་ཡ་ར་བླངས་ངེ་ནུ་མ་ཟིག་ལ་ལི་དེ་གི་ན་ད་ནུ་མ་ར་ནུ་ཟིག། དེ་གི་ཡི་གི་ཡི་གི་ད་ད་ད་ཞི་ལི་ཟིག་ཡིན་དང་ཟིག། ཞི་ལི་ཟིག་ཡོད་དང་ཟིག་མུར་གེ་ས་སྟོང་དེ་ནི། ད་ཕྱི་ནང་སྐབས་བ་ར་ད་མུར་གེ་ཅིག་ད་ཤ་ཟ་རྒྱུ་ཅན་གོ། ཞོ་འོ་མ་འཐུང་རྒྱུ་ཅན་གོ། ཇ་ཀ་རྐུ་འཐུང་རྒྱུ་ཅན་གོ་ཡོད་གི་པས། དེ་མོ་རེ་འཐུང་བའི་དེ་གི་ད་ད་ཞ་ཡི་དག་ཉོ་རེ་དེ་གི་ན་ད་མུར་གེ་ཅིག་བྱ་གྲོགས་ཟིག་ཡོད་ན་ད་ཞ་ཡི་དེ་ལག་བཟུང་དེ་ཅིག་ཞ་ལི་དེ་གི་ན་དེ་ཅིག་ཞིག་ཉ་ཟིག་གི་གོ་ཆོད་གི་ར། ད་མོ་སྡུག་གི་ཙིག་ཡོང་ནོ་གང་རེད་ཟེར་ན་ད་བྱ་དེ། ད་མོ་བ་གི་ནམ་ཉི་མ་ཟིག་ད་མོ་དགའ་རོགས་དེ་ཐུག་གི་ད་ལི་མོ་དེ་ལྷན་འཛོམས་བྱུང་བ་ད་ལི་སྐྱིད་གི་ཉི་མ་ཟིག་ཡོད་རྒྱུ་ད་ཡོད་ནི་རེད། དེ་གི་བ་གི་མཁའ་འགྲོ་ལུང་བསྟན་ཡོད་ནི་རེད། ད་བསམ་རྒྱུ་མེད་དྲ་ར། དེ་རོགས་པོ་ཟིག་ད་རེམ་མ་ཟིག་མ་ཐོན་བཏང་ན་ད། མོ་ཞ་ཡི་འདི་ད་ལག་ཆགས་ན་ད་བ་གི་འདི་ཉི་ཟིག་མ་རིག་ག་ད་མོ་ཁུར་མོ་མི་ཉི་ཟིག་མ་རིག་ག་ལག་ཆགས་ན་ད་ཆི་མོ་ཟིག་ཡིན་ན། དུམ་ཆུང་འདི་ཅིག་ཁུ་བ་འཇོག་ག་ཆམ་པ་ཧོག་ག་འཇོག་ག། ད་ལྟ་ར་ད་མོ་སེམས་ཁུར་ཟིག་ད་ཡ་མཚར་བ་ཟིག་ར་ཡོད་གི། ཡང་ཅིག་རང་གི་རྩིབ་ན་ཉི་ཟིག་ཡོད་བཏང་ན་དེ་ཉ་ཡི་དེ་ནུ་མ་ལ་དེ་དེ་སྣོག་གི་དེ་ན་ཤི་གི་ཡང་འདུག་རོགས་ཟིག་ར་ཡ་མཚན་ཟིག་ཉན་གི། ད་དེ་མོ་དེ་གི་ད་ཙིག་ཡ་ད་དེ་མོ་དེ་གི་ད་ལི་དེ་གི་ན་ད། ད་མུར་གེ་འདབ་དེ་ན་ད་སྤྲེའུ། ད་ཆུ་སྲིད་ཟེར་གོ་ག་སྲིད་མང་ང་ཟིག་ཡོད་ཟིག་ཡ། སྲིད་རྒན་ཆོ་འདབ་དེ་རིགས་དེ་སྒོ་ཁ་དེ་རིགས་དེ་ཡིན་གི་ཡོང་དེ་ན་ད་དེ་ནི་དེ་ར་བ་གི་ཚང་ར་ལུ་ལོག་གི་དེ་གི་སྲིད་ཕྲུག་ཆོ་ཁྱེར་ལི་དེ་རིགས་དེ་ཡོང་ན་ད་མུར་གེ་ཅིག་ཤ་འདྲ་འདྲ་བྱས་ནི་ད་བ་གི་ཅིག་རྩྭ་གི་དེ་གི་ཅིག་ཞོ་འོ་མ་ཅང་གི་ཆུ་ར་སྐམ་བཏང་ན་ཡོང་ཆུ་ར་བཟོ་སྲིད་དེ་གི་ན་ད་མུར་གེ་ཟ་གི་བཞག་གི་དེ་གི་ན་ད་སྲིད་ཆོ་ཡོང་གི་ལོབ་སོང་བས། ད་མུར་གེ་རྩིབ་དེ་སྲིད་མང་བོ་ཡོང་བའི་དེ་གི་ན་ད་སྤྲེའུ་ཆོ་ར་སྐྱབས་གི་ད་མུར་གེ་དེ་གི་ད་མུར་གེ་ཞ་ཡི་ཟིག་ར་ཡོད་ཟིག། དེ་གི་དང་ད་མུར་གེ་ཞི་ལི་ཉ་བཏང་ངས་ད་ནོར་ས་ར་ཟླ་བ་སྐོར་གི་དེ་གི་བཟོ་བུད་སོང་ན། ཉིན་ཚིག་ཟིག་མུར་གེ་ཡོང་རི་ད་ཚོ་ད་ཅིག་རི་དྭགས་ཟིག་ཆི་ཟིག་ནི་མི་ཤེས། ཅིག་སྐྱ་ལོག་པ་ཟིག་ཅིག་དེ་མོ་ཟིག་ད་མོ་ཁང་ཁྱོག་གོ་ཚོ་ད་གི་དེ་རྩ་བ་ཐོན་དང་ཟིག་ར་ཤང་ཁང་ན་འགྲོ་རྩ་བ། རང་སྲིད་མང་ང་ཡོད་ད་ཡར་ལོག་གི་རྒྱ་ཡོད་གི་ས་ཕྱོགས་དེ་རང་ཅིག་ཏིག་གི་མི་འཇོག་གི་དེ་མོ་ཟིག་རེད། ད་མུར་གེ་འདུག་རོགས་ད་ད་བ་གི་སྲིད་ཆོ་ཡི་དང་ནི་ཡི་དེ་གི་ད་མུར་གེ་ཞི་ལི་ཡིན་ན་ར་ད་རང་ཛ་རེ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 ་ལག་ཆགས་གི་དེ་གི་ཡོང་ཟིག། དེ་གི་ད་ད་ལོ་གཅིག་ད་དེ་ནི་ལོ་ཚིགས་འགོ་རི་དབྱར་ཟིག་ཚར་རི་དེ་ནི་དབྱར་ཟིག་ཡོང་བས་ད་དེ་མོ་ད་ད་དང་ཟིག་ཡ། ད་ལོ་གཉིས་ད་དང་གསུམ་མ་ད་དང་ད་ད་ད་ར་ད་ར་ཟིག་ས་བོ་ཟིག་ངེས་ར་ཅང་མ་ཤེས། ད་འདི་ལོ་100་འགོར་སོང་ནོ་ཡར་སྔོན་གི་ན་གཏམ་ཟིག་རེད། དེ་གི་ད་མུར་གེ་ཨ་ཀ་ས་མ་ར་ཙ་སང་དོང་གི་བསྙེན་པ་ཙག་དག་གི་ལི་ད་དེ་གི་ད་ཞི་ལི་བརྩིས་ད་དེ་གི་ད་མཆོད་པ་མཆོད་བཤམས་དག་དག་ཡི་དེ་གི་དང་ད་ནོར་གྱི་འོ་མ་ཞིག་གི་ཆ་ར་བཀའ་མི་ད་དར་ད་ད་མུར་གེ་རང་འདུག་མ་ཐུབ་བ་ད་དང་འཕང་བཟོ་བཀའ་ཡི་ཐག་བཟོ་འཐག་གི། འོ་ཡ་ད་དེ་མོ་ལི་ཟིག་ད་ཁུ་ལུ་ཚོ་ཏོག་གི་དུ་གི་ད་ཁུ་ལུ་ཀ་རི་བ་གི་མུར་གེ་གདན་འདྲ་འདྲ་ད་ཞི་ལི་བ་གི་ཅིག་འོང་སྟན་ཅན་གོ་ད་སྤྱི་སྐྱིལ་ཅན་གོ་དེ་མོ་ཁུ་ལུ་ད་བྱུང་བ་ཡི་ད་ལི་བཞག་གི། འོ་ད་དེ་མོ་ད་ད་མུར་གེ་ར་མ་རིག་ཅ་ལི་ཐུབ་ཟིག་དེ་མོ་ཚོ་ལི། དེ་མོ་ཡི། དེ་ག་ཡི་དང་ན་ད་ཆི་ཟིག་རེད་ཟེར་ན་ད་ཁར་སང་ནོམ་པ་ཁ་ལང་ཐག་འགོ་ཟིག་ར་ཤར་མ་ཐག་འགོ་ཟིག་ཡོད་གི། དེ་ག་དང་ད་མུར་གེ་དེ་ཚོ་ཁ་རི་ཅིག་ཞི་ལི་གོན་རྒྱུ་ན་འདྲ་བཅད་ལི་ད་ཅིག་མུར་གེ་ར་ད་ཅིག་ཚ་ལི་འདྲ་འདྲ་རྐང་སྣམ་འདྲ་འདྲ་དེ་མོ་དེ་ཚོ་བཅད་ལི་དེ་ག་དང་། ད་བྱང་སྐུད་ད་དང་མ་བྱང་སྐུད་འདི་བྱང་ན་མོ་སྐུད་པ་ད་ཁབ་ཅན་གོ་ད་ཡོད་ཟིག་ད་བྱང་སྐུད་ཡང་ད་ད་ཡོད་ན་ད་ཡང་ད་ཤག་དང་བྱང་སྐུད་བྱང་དེ་མོ་དེ་ཚོ་བཙེམས་མི། ད་ད་གི་ཅིག་བག་གི་བག་གི་བ་ར་ཅིག་ཁུ་ལུ་བཞག་གི་དེ་གི་ལི་དེ་གི་ན་ད་བ་གི་ཅང་འདང་རྒྱག་ཟིག་ཁ་རེ་ཅིག་ཟ་རྒྱུ་གོན་རྒྱུ། དེ་ལ་ཁི་འདང་རྒྱག་མེད་གི། ད་གཅན་གཟན་འདྲ་དེ་ར་སྐྲག་མི་དགོས། བར་ཚིག་ད་ས་སྟོང་དུ་ནས་ལོབ་སོང་བས་ད་ཁི་རེ་ཅང་མེད་གི། དེ་གི་དང་ད་དེ་མོ་དེ་གི་དང་ད་བ་གི་མི་ཆི་ཟིག་ལས་དགོས་ཀྱི་ན་མི་བ་རྒྱུ་ཟིག་མེད་གི་ཟིག། ནོར་ཟིག་ནོ་དེ་ཡོད་དང་ན་ད། འོ་མ་ཞིག་དང་ད་ར་ཡོད་གི་ཟིག། ནོར་ཤི་སོང་ནོ་ས་དང་ནི་ཅང་གོ་དེ་བ་གི་གོ་ཁྱེར་ཡོང་ད་ལི། དེ་ཁི་ག་ད་མུར་གེ་ས་བྱིན་ནི་ད་ལི་གོ་ལ་ལ་ས་བྱིན་ནི་ངས་དེ་གི་ན་དེ་མྱེ་རྒྱུ་ར་མི་བ་གི་ཟིག། དུམ་ཅོ་ད་ཨར་ན་ཅན་གོ་ད་ཅིག་རི་དྭགས་དུ་མོ་དུ་ད་ཅིག་གླ་དོག་གོ་སྒོ་དོག་གོ་དུ་མོ་དུ་བྲག་མི་ཐོག་ནི་ཅན་གོ་ཤོག་ཡོང་ན་ད་དུ་ཆི་ཟིག་གི་བསད་ནི་ན་ད་བསད་བཏང་ནི་དུ་མོ་ད་ཅིག་སོ་མ་བསད་བཏང་ནི་བྲག་ཁ་ན་ཧང་ངེ་ཞོག་དུ་མོ་ལག་ཡོང་ན་དེ་ཤ་ཟོ་དང་དེ་འོག་པ་ཟོ་ས་ཟོ་བྱེད་ནི་དེ་གི་མྱི་དེ་གི་ན་དེ་རང་ཞིག་གླ་གི་འོག་པ་དང་དུ་མྱི་དང་གླ་འོག་ཞིག་གི་འདྲ་འདྲ་རང་དུ་མོ་ཡོང་། ད་དུ་མོ་དུ་གི་ཟོ་ཙ་གི་ཙི་གི་བཟི་ད་དུ་མོ་དུ་གི་ད་མུར་གེ་དུ་གི་ད་ལོ་གཅིག་དང་གཉིས་དུ་མོ་ད་བཏང་ས་གོ་དུ་མོ་ད་བཏང་ཟིག། ཡ་དུ་མོ་ད་དང་ད་ཉིན་ཚིག་ཟིག་ད་མུར་གེ་ ད་མི་དགེ་གཉིད་ལམ་ཟིག་བ་གི་ངོ་མ་ཅན་གི་ད་ལུང་བསྟན་དང་ད་མདོ་རྒྱུད་ཅང་མི་རྙེད་གི་ཟེར། ད་གཉིད་ལམ་གཉིད་ནོ་དེར་རྟ་དཀར་དཀར་ཞོན་ནི་ཟིག་རི་ནང་ཡོང་གི། ནུབ་མོ་ད་དུ་མོ་ཟིག་ཐོན་བཏང་ནས་གཉིད་ལམ་མ་གཉིད་ན་ད་ངོ་མ་བ་གི་དགོང་མོ་བ་གི་ཅང་མི་སྲིད་ནི་དུ་མོ་སྐྱིད་པོ་སྐྱིད་པོ། དུམ་ཆོག་ད་ཅིག་ཞི་མོ་གཡོག་པ་མང་ང་གི་མི་དགེ་ཁྱི་ལས་རྩེ་གི་འཇོག་གི་ན་ད་དུ་མོ་ཏག་ཏག་ད་ཉེ་གི། དུ་གཉིད་བཏང་ན་ད་མི་དགེ་བ་གི་སྣང་བ་ཚོ་སྐྱིད་ནི། ད་རང་ཨ་རེ་མ་ས་རིག་ཚོང་བ་གཉིད་བཏང་གི་ན་འགྲོ་ནི་དུ་མོ་ཟིག་རེད། ད་ཅིག་དགོང་མོ་ཟིག་ཅིག་སྐྲག་སྙིང་ཟིག་བ་ལ་ལོང་བ་མེད་ནི་དུ་མོ་ད་རང་མི་དགེ། ད་ཨ་ཀ་ས་མ་ར་ད་ད་བ་གི་ཁ་ནང་ནས་ད་ཆ་གོ་ནི་མ་རེད། ད་གྱང་ཀ་ཟོ་ར་རྫོགས་མི་ལོ་ཟེར་གི།